ཕྱིན་སྤྱོད་འཇུག་ཟེར་ཤོག་ཨ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་ང་རང་ཚོ་བོད་ཀྱི་དཔེ་ཆ་ཅིག་རྒྱ་གར་ནས་བསྒྱུར་བཞག་པ་འདི་ཚང་མ་ལོག་ལ་ཡང་མགོ་དེ་རྒྱ་གར་སྐད་དུ་ཟེར་ཡ་དེ་བཤད་ཀྱི་ཡོད་རེད། བསྟན་བཅོས་ཀྱི་མཚན་དེ། ས་ད་དེའི་དཔེ་ཆ་དེ་ཨ་ནི་རྒྱ་གར་ནས་བསྒྱུར་ཡིན་པ་ཅིག་ཤེས་ཡག་གི་དོན་དག་ལ་ཡང་རྒྱ་སྐད་དུ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་ཡང་ད་དེ་ཨ་ནི་དོན་དག་དེ་བོ་དྷི་ད་བྱང་ཆུབ། ད་དེ་ཁྱད་པར་གང་ཡང་མི་འདུག་ཅི་ལ་བོ་དྷི་ཟེར་ནས་གང་ལྟར་བྱང་ཆུབ་བོ་དྷི་ཟེར་ཡག་གི་ཚིག་དེ་གི་ཨ་ནི་ཅིག་སྐྱོན་སངས་པ། ཅིག་ཕར་ཅིག་ཡོད་རྒྱས་པ། གང་ལྟར་ཅིག་ཕར་སངས་པ་དང་སངས་པ་དང་དག་པ་དང་ཅིག་རྒྱས་པ་དང་དེ་འདྲས་ཀྱི་གོ་བ་ཡོད་པ་རེད། བུདྡྷ་ཟེར་ཏེ། བྱས་ཙང་ཀ་ད་དེ་ང་ཚོ་བོད་སྐད་ནང་ལ་ཡ་ཨ་ནི་བོ་དྷི་ཟེར་ཏེ། དོན་དག་གཉིས་ཀ་ལོག་ནས་ཚང་བ་བྱས་ནས་བྱང་ཆུབ་ཟེར་ཡ་དེ། ད་ཚིག་གཉིས་ཟེར་ནས་མི་འདུག་གང་ལྟར་འབྲུ་གཉིས་དེ་བཀོད་པ་རེད། བྱས་ཙང་ད་བྱང་ཆུབ། བྱང་ཆུབ་ཟེར་ཡ་གི་ད་དོན་དག་དེ་བྱང་ཟེར་ཡ་དེ་དག་པའི་སྐད་ཆ། ད་གིན་གོང་དུ་འགྲེལ་བཤད་ཞུས་ཚར་ཡིན་པ། ད་གང་ལྟར་ཅིག་སེམས་ག་སོགས་མ་དུལ་བ་བྱེད་མཁན་གྱི་སྐྱོན་གྱི་ཆ་དེ་དེ། གཉེན་པོ་སྐྱེས་པའི་སྟོབས་ཀྱིས་ད་དག་པར་བྱས་ཏེ་སངས་པར་བྱས། དག་པར་བྱས། དེ་འདྲའི་གི་ད་སྐྱོན་སངས་ཤིང་དག་པ་བྱང་བ། ཆུབ་ཟེར་ཡ་དེ་གི་སྐྱོན་སེལ་ཡ་དེ་ད་གིན་ཞུ་ཡ་གི་ཕྱིན་ཅི་ལོག་གི་ད་བློ་གཅིག་གི་སེམས་མ་དུལ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་དེ་སེལ་ཡ་དེ་ཕྱིན་ཅི་མ་ལོག་གི་བློ་གཅིག་སྐྱེས་པའི་སྒོ་ནས་ད་ཕྱིན་ཅི་ལོག་གི་བློ་དེ་སེལ་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་མ་ལོག་པའི་བློ་ཟེར་ན་ཁོ་གང་ལྟར་ཅིག་ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ན་ཡང་ཁོ་དོན་དེ་དོན་ལ་ཇི་ལྟར་གནས་པ་ནང་བཞིན་བློ་དེ་དེ་ནང་བཞིན་བྱས་ནས་ད་ངོས་འཛིན་བྱེད་ཡ་ཅིག་ཟེར་གྱི་ཡོད་པ་ཡིན་དུས་དེ་དོན་དེ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པ་ཅིག་ཆགས་ཀྱི་འདུག་ཇི་ལྟ་བ་བཞིན་དུ་ཤེས་པ་ཅིག་རེད་པ། ཆུབ་པ་ཅིག་ཆུབ་པ། རྟོགས་པ། ཤེས་པ། ངེས་པ། དེ་ཞིག་ད་ཟེར་གྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ། ད་དེ་འདྲའི་གི་བྱང་ཆུབ་ཟེར་ཡ་དེ་ལ་ཁོ་རིམ་པ་ད་མང་པོ་ཡོང་གི་རེད་དེ། སྤྱིར་བཏང་ད་བོ་དྷི་ཟེར་ཡ་ད་ཚིག་བྱང་ཆུབ་ཟེར་ཡ་གོ་ཡ་དེ་ལ་ཡི་གེ་ཕལ་ཆེར་ད་རང་རང་གི་ལམ་གྱི་ཨེ་ནི་སྤང་བྱ་མཐའ་དག་སྤངས། རང་ལམ་གྱི་རེད་པ། ད་རང་ལམ་སོགས་རེད། ད་ལམ་དེ་དང་དེའི་ཁོ་ར་ཅིག་བོད་ཀྱི་བགྲོད་བྱ་མཐར་ཐུག་དེ་ལ་ཡ་བྱང་ཆུབ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ཟེར་ནས་བྱང་ཆུབ་གསུམ་བཤད། ད་བྱང་ཆུབ་གསུམ་བཤད་པའི་ནང་ནས་ད་སྐབས་འདིའི་བྱང་ཆུབ་དེ་བྱང་ཆུབ་ཆེན་པོ། ད་ཚིག་གྲོགས་གཤམ་དེ་དཔེར་ན་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ་བྱས་ནས་ལབ་པ་ཡིན་ན་ཉན་རང་གི་བྱང་ཆུབ་སོ་སོར་གོ་ཡོང་གི་འདུག་བ། ད་དེ་བྱང་ཆུབ་སེམས་དཔའ་ཟེར་ཙང་ནས་སེམས་དཔའི་སྒྲ་དེ་དང་འབྲེལ་ཡོང་དུས་ཙང་ནས་ཁོ་གང་ལྟར་ནི་ཐེག་ཆེན་བྱང་ཆུབ་ལ་གོ་དགོས་ཡ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་དེ་བྱང་ཆུབ་ཆེན་པོ་རྣམ་མཁྱེན་གྱི་གོ་འཕང་དེ་ལ་ཟེར་གྱི་ཡོད་པ་རེད། དེ་འདྲ་འདྲ་བའི་ད་བྱང་ཆུབ་དེ་བྱང་ཆུབ་དེ་ཨེ་ནི་ག་སོགས་པའི་གཞན་དོན། ད་ག་ད་གཞན་དོན་སྒྲུབ་པའི་ད་གིན་ཡི་གེ་རྟགས་ལས་ཞུ་ཡག་གི་བརྩེ་བའི་བསམ་པ། དུ་གང་ད་བརྩེ་བའི་བསམ་པ། གཞན་ལ་ཅིག་ཕན་བདེ་སྒྲུབ་འདོད་ཀྱི་ཨེ་ནི་གཞན་ཕན་གྱི་བསམ་པ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ཨེ་ནི་བྱང་ཆུབ་དེ་ལྟ་བུར་བྱང་ཆུབ་དེར་འགོད་འདོད་ཀྱི་བསམ་པས་ཨེ་ནི་བྱང་ཆུབ་དེ་ལྟ་བུ་མངོན་དུ་བྱ་བསམ་པ། བྱང་ཆུབ་དེ་ལ་དམིགས་ཏེ་ངས་བྱང་ཆུབ་དེའི་ཆེད་དུ་ཨེ་ནི་བརྩོན་ཏེ་ངས་བྱང་ཆུབ་དེ་སེམས་པ་ལ་དཔའ་བ་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་དཔའ་དེའི་སྤྱོད་པ་ཟེར་དུས་ཙང་ནས་ད་སྤྱོད་པ་ཟེར་དུས་བསླབ་ཡག་རེད་པ། བསླབ་པ་རེད་པ། ད་དེ་འདྲའི་གི་ད་སྤྱོད་པ་དེ་སྔོན་ལ་སྤྱོད་པ་ལ་སློབ་ཡག་གི་ཀུན་སློང་ཅིག་དགོས་རེད་པ། དེ་ནས་སྤྱོད་པའི་ངོ་བོ་ཅིག་སྤྱོད་པའི་ངོ་བོ་ཟེར་ནས་འདུག་ཁོ་ར། ད་ ད་ག་ཚོད་རེད་ཕ་གི་སྤྱོད་པ་རང་དེ་གཅིག་ད་དེ་ནས་སྤྱོད་པ་དེ་སྤྱད་པའི་འབྲས་བུ་གཅིག་གསུམ་ཡོང་འདུག་བ། ད་དེ་འདྲ་ཡིན་དུས་དཔེར་ན་སྤྱོད་བྱེད་ཀྱི་ཀུན་སློང་དང་བཅས་པ། དེ་ནས་སྤྱོད་བྱེད་སྤྱོད་པའི་འབྲས་བུ་ཡོང་གི་ཡོད་པ་ཡིན་དུས་དེ་ལ་ཡང་ཨེ་ནི་འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར་ནས་སྤྱོད་པ་གསུམ་བཤད་ཡོད། བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་ཙང་ནས་སེམས་བསྐྱེད་དེ་ལ་བྱ། ཀུན་སློང་སྤྱོད་པ་དེ་ལ་སློབ་འདོད། སྤྱོད་པ་དེ་ལ་སློབ་ཡག་གི་ཕ་གི་ག་སོགས་རེད་ད། སྤྱོད་པ་དེ་ལ་དྲངས་ཡོང་མཁན་དེ་ད། དེ་འདྲའི་གི་སེམས་བསྐྱེད་ཀྱི་ཁོ་སྤྱོད་པ་དེ་ལ་བསླབ་ཡོང་། སྤྱོད་པ་དེ་དྲངས་ཡོང་བ་ཡིན་དུས་ཙང་ནས་དེ་ལ་འཇུག་པའི་སྤྱོད་པ་ཟེར། ད་ཀུན་སློང་དེ་ཡིས་ཟིན་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའི་སྒྲུབ་པ་ལ་བསླབ་ཡོང་གི་ཡོད་རེད། ཕྱིན་དྲུག་གི་སྒྲུབ་པ་ལ་བསླབ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་སྒྲུབ་པའི་སྤྱོད་པ་ཟེར། སྒྲུབ་བྱེད་དེ། རྣམ་མཁྱེན་སྒྲུབ་བྱེད་དེ། དེ་ལྟ་བུའི་ད་རྣམ་མཁྱེན་སྒྲུབ་བྱེད་ཀྱི་དེ་གང་ཟག་གཅིག་པུ་དེ་སྒྲུབ་པའི་སྤྱོད་པ་ལ་བསླབ་པའི་འབྲས་བུ་ལ་ཡང་ཨ་ནི་འབྲས་བུ་སངས་རྒྱས་ཀྱི་ད་ཡོན་ཏན་དེ་ཐོབ་ཡོང་བ་ཡིན་དུས་ཙང་ནས་དེ་སྤྱོད་པ་དེ་ཡིས་གྲུབ་པའི་འབྲས་བུ། སྤྱོད་པ་དེ་ཡིས་གྲུབ་པའི་ད་ག་ཚོད་འབྲས་བུ། སྤྱོད་པ་དེ་ག་ཚོད་རེད་ཕ་གི་པའི་ཉིང་དགོས་རུ་གྲུབ་པའི་གནས་སྐབས་ཀྱི་སྤྱོད་པ་བྱས་ནས་གྲུབ་པའི་སྤྱོད་པ་ཟེར། འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར། སྤྱོད་པ་གསུམ། དེ་ལྟ་བུའི་ད་བྱང་ཆུབ་སེམས་དཔའི་ཅིག་ད་གང་ལྟར་ཅིག་སྤྱོད་པའི་ཚུལ། ད་སྤྱོད་པ་དེ་གསུམ་གྱི་ཨ་ནི་ཚུལ་སྟོན་པའི་གཞུང་བྱས་ནས་གཞུང་འདི་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་གསུམ་ཤེས་པའི་ཐོག་ནས་སྤྱོད་པ་དེ་གསུམ་ལ་ཡང་སློབ་པའམ་སྤྱོད་པ་དེ་གསུམ་ལ་འཇུག་པར་བྱེད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། འོ་ན་ངས་ 거울이 심해. 먼저 차를 마시기 위해서 공양부터 올리겠습니다. 차를 먼저 드시면 안 되고 공양 올리고 나서 드셔야 되거든요. 깨끗한 데. ཡང་བྱང་ཆུབ་སེམས་དཔའ་ཟེར་ཙ་ནས་ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། རང་ཨེ་ནི་སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ། ད་ག་འདྲ། ག་ཤུགས་རེད། ད་བྱང་ཆུབ་སེམས་དཔའ་དབང་རྣོན་གཅིག་གི་དབང་དུ་བྱས་པ་ཡིན་ན་རེད་པ། ད་བྱང་ཆུབ་སེམས་བསྐྱེད་པ་ལ་ཡ། སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ཡོང་གི་ཡོད་རེད། ཤེས་རབ་ཀྱིས་གྲོགས་བྱས་ཡོང་གི་ཡོད་རེད། སྙིང་རྗེ་ཆེན་པོ་སྐྱེས་པའི་ཁ་ཐུག་ནས་ཤེས་རབ་ཀྱིས་གྲོགས་བྱས་ནས་སྙིང་རྗེ་སྐྱེ་ཡོང་གི་ཡོད་རེད། བྱང་སེམས་དབང་པོ་རྣོན་པོ་དེ་ཐོག་མར་དཔེར་ན་དད་པ་སྐྱེས་པའི་ཁ་ཐུག་ལས་ཕལ་ཆེར་ཤེས་རབ་ཀྱིས་གྲོགས་དང་བཅས་པའི་དད་པ་སྐྱེ། ཤེས་རབ་ཀྱིས་གྲོགས་དང་བཅས་པའི་སྙིང་རྗེ་སྐྱེ། ཨ་ནི་བྱང་ཆུབ་སེམས་ཟེར་དེ་ཡ་དེ་བྱང་ཆུབ་ཟེར་ཡ་དེ། ད་ག་ད་དྲི་མ་སྦྱངས་དྲི་མ་དག་ཟེར་ཡ་དེ་ག་རེ་ཟེར་དགོས་རེད། རེད་པ། དྲི་མ་དག་ཟེར་ཡ་དེ། ད་དྲི་མ་དེ་སེམས་ཀྱི་སྟེང་གི་དྲི་མ་ཞིག་རེད་པ་ད། སེམས་སྟེང་གི་དྲི་མ་དག་ཟེར་ཙ་ནས། ད་ཕྱོགས་གཅིག་ནས་སེམས་ཀྱི་གཙོ་བོ་སེམས་ཀྱི་གནས་ལུགས་ལ་རྨོངས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་གཅིག་ད་ཕྱིན་ཅི་ལོག་གི་ལྟ་བ་དེ་ཆགས་ཡོང་གི་ཡོད་རེད་པ། ཙི་ད་འདི་སེམས་ཁོ་རང་གི་སྟེང་ནས་གནས་ལུགས་ཕྱིན་ཅི་མ་ལོག་པ་ངེས་པའི་བློ་གཅིག་སྐྱེས་ནས། བློ་དེ་ཨེ་ནི་ཕྱིན་ཅི་ལོག་གི་བློ་དེ་གི་འགལ་ཟླ་ཆགས། འགལ་ཟླ་ཆགས་པའི་ཐོག་ནས་ཨེ་ནི་ཁོ་གཉིས་མཉམ་དུ་ལ་གནས་མ་ཐུབ་མཁན་ཞིག་ཆགས་པ། ད་དེའི་ཐོག་ལ་ཡ་འགལ་ཟླ་ཡིན་པའི་ཐོག་ལ་ཡ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ལ་ཡ་ཁོ་གོམས་པའི་དབང་གིས། གོམས་པའི་དབང་གིས་ཕྱིན་ཅི་ལོག་ཏུ་འཛིན་བསྡད་ཀྱི་ཡོད་རེད་མ་གཏོགས་ཕྱིན་ཅི་ལོག་ཏུ་འཛིན་པ་ནང་བཞིན་དོན་ལ་དེ་འདྲ་ཞིག་ཡོད་རེད་ཟེར་བྱས་ནས་བློ་དེ་ཇི་ལྟར་འཛིན་པ་ནང་བཞིན་ཅིག་གི་ཡིན་པའི་སྒྲུབ་བྱེད་དགོས་ཡ་མེད་པ་རེད་ད། ད་དཔེར་ན་ང་རང་ཚོས་ཅིག་ཆོས་བདེན་གྲུབ་འཛིན་པའི་བློ་དེ་གིས་ཆོས་བདེན་པར་གྲུབ་པ་ནང་བཞིན་ཅིག་སྣང་གི་འདུག་ག་ད་སྣང་བ་ནང་བཞིན་ཅིག་ད་འཛིན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བློ་དེས་འཛིན་པ་ནང་བཞིན་དོན་ལ་ཡོད་པའི་སྒྲུབ་བྱེད་མཐར་ཐུག་དེ་ང་རང་གིས་ད་དེ་འདྲ་ཞིག་མཐོང་གི་འདུག་ག་ཟེར་འདི་མ་གཏོགས་མི་འདུག་ག་རེད་པ། ད་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་རང་བཞིན་གྱིས་མ་གྲུབ་པ་ང་ཚོ་མཐོང་གི་མི་འདུག་སྟེ། ཡིན་ནའི་བསམ་བཏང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 ་པ་ཡིན་ན་རང་བཞིན་གྱིས་གྲུབ་ན་དེ་འདྲ་ཞིག་ཡིན་དགོས་ཀྱི་རེད། ད་ཟེར་དུས་ཙང་ནས་ཨེ་ནི་འགལ་འདུ་མང་པོ་ཞིག་བསྡད་པ་ཅིག་ དང་ཁོ་ཨ་ནི། དམ་བྱས་ནས་ད་གང་ལྟར་རང་བཞིན་གྱིས་གྲུབ་ན་ཨེ་ནི་ཅིག་གི་མཐའ་ཡང་བསམ་བཏང་པ་ཡིན་ན་ཨེ་ནི་རྣམ་གཞག་གང་དང་གང་ཡིན་ནའི་འཇོག་ཁག་པོ་མ་བསྡད་ཆགས་ཡོང་ཅིག་ཁོ་བཏགས་ནས་གྲུབ་པ་བརྟེན་ནས་འབྱུང་བ་ཅིག་ད་འདི་ཡང་རྟེན་འབྱུང་འདི་ད་རྒྱ་ཆེར་འགྲོ་བ་ད་ངས་ད་དེ་ཡང་ད་ཟེར་ཡ་དེ་རྟེན་འབྱུང་འདི་རྒྱུ་འབྲས་ཀྱི་རྟེན་འབྱུང་མེད་པ་བྱས་བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་གི་ཐོག་ནས་བསམ་བློ་བཏང་ན། གཅིག་ང་རང་ཚོས་གཅིག་ད་རྣམ་གཞག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཡིན་དེ། ད་དཔེ་བདེ་པོ་ཅིག་འཇོག་ཐུབ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་ཁས་མ་བླངས་ན་ག་རེ་བྱས་ནས་མི་འཐད་ཅིག་ཡོང་བསྡད་མཁན་ཅིག་ད་དེ་འདྲའི་གི་བསམ་བློ་དེ་འདྲའི་གི་ད་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་ང་ལ་ཡ་སྣང་བ་ནང་བཞིན། ཇི་ལྟར་སྣང་བ་ནང་བཞིན་ཅིག་གྲུབ་པ་ཅིག་ཡིན་ན་ད་དཔྱད་པ་བྱས་ན་མི་བདེ་བ་ཡོད་བསྡད་མཁན་ཅིག་དེ་འདྲའི་གི་ཐོག་ནས་ང་ལ་ཡ་ཚུགས་ཐུབ་པ་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་འདུག་ཟེར་ནས་ད་རིགས་པས་སྒྲུབ་ཐུབ་ཡ་ཞིག་འདུག་ག་བདེན་པར་འཛིན་པ་དེ་ལ་ཡ་ད་སྣང་བ་ནང་བཞིན་སྣང་གི་འདུག་ག་ཟེར་ནས་ལབ་ཡ་དེ་ཙམ་ཞིག་རེད་མ་གཏོགས་དེ་བདེན་པར་གྲུབ་པ་ཡིན་པའི་སྒྲུབ་བྱེད་བསམ་བཏང་ན་རྙེད་ཡ་མེད་པ་རེད། ཤེས་སོང་ང་། ས་ད་ང་རང་ཚོ་སྤྱིར་བཏང་དཔེར་ན་གང་དང་གང་ལ་ཡིན་ན་ཡང་སྣང་ཚད་ལྡན་དགོས་ཀྱི་མི་འདུག་ག་རེད་པ། སྣང་ཚད་ལྡན་ན་མི་མགོ་སྐོར་ཐེབས་ཡ་ཅིག་ཡོང་གི་མ་རེད་པ། ཁྱེད་རང་ཚོ་ཀོ་རི་ཡའི་ནང་ལོགས་ལ་མི་ཁ་ཤས་ཚོང་པ་འདྲ་ཁ་ཤས་མགོ་སྐོར་བཏང་གི་འདུག་ག་ཤེས་སོང་ངས། ཀམ་པ་ནི་ཆེན་པོ་ཚོས་མགོ་སྐོར་བཏང་གི་འདུག་ག་བྱས་ཙང་ཁོ་སྣང་ཚད་ལྡན་པ་ཡིན་ན་སུ་གཅིག་གིས་མགོ་སྐོར་བཏང་ཐུབ་མ་རེད་པ། ཁོ་སྣང་ཚད་ལྡན་པ་མིན་པ་སྣང་བ་ལྟར་དུ་དོན་ལ་མི་གནས་པ་ཅིག་མང་པོ་ཅིག་ང་རང་ཚོས་ད་ག་ཚོད་རེད། ཅིག་ཉིན་ཉིན་འཚོ་བའི་ནང་ལ་མང་པོ་ཞིག་ཡོང་གི་འདུག་ག་སྣང་གནས་མི་མཐུན་པ་འཛག་ཐུབ་འདུག་ག་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་ཡིན་ནའི་ད་ང་རང་ཚོ་ནམ་རྒྱུན་དེ་འདྲ་ཅིག་རེད་ཟེར་ནས་པའི་དྲག་ཞིག་སྒྲུབ་བསྡད་མཁན་རེད་ཅེས་ཚན་རིག་པས་ཅིག་བརྟག་དཔྱད་བྱས་ནས་མར་བཤད་ཡོང་དུས་ཙང་ནས་ནམ་རྒྱུན་དྲག་ཞིག་སྒྲུབ་བསྡད་པ་དེ་མིན་པ་ཅིག་ཚན་རིག་པས་བཤད་ཡོང་གི་འདུག་ག་ཁོ་སྣང་གནས་མི་མཐུན་པ་དེ་ཡིན་པ་ཡིན་ཙང་དེ་ཐོན་ཡོང་གི་ཡོད་རེད་པ། རྩ་བ་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་སྤྱིར་བཏང་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་སྣང་ཚད་དེ་ལྡན་དགོས་ཀྱི་མེད་པ་རེད། ད་དེ་འདྲ་ཡིན་དུས་ད་ལྟ་ང་ལ་ཡ་ཨེ་ནི་ཕྱི་དང་ནང་གི་དངོས་པོ་གང་དང་གང་སྣང་ན་ཡང་ཁོ་ཡུལ་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། ཡུལ་སྟེང་ནས་སྣང་གི་ཡོད། ཡུལ་སྟེང་གྲུབ་པ་ཅིག་གི་དཔེ་ཚུགས་ཐུབ་པ་དཔེ་ལིང་ངེ་རུ་ཅིག་སྣང་གི་འདུག་སྟེ་སྣང་བ་ནང་བཞིན་ད་ངས་ལ་ཡོད་དང་མེད་ཟེར་ཡ་དེ་བརྟག་དཔྱད་བཏང་དགོས་ཆགས་ཀྱི་ཡོད་རེད་པ། ད་བརྟག་དཔྱད་བཏང་ཡོང་དུས་ཨེ་ནི་ཁོ་སྣང་བ་ལྟར་དུ་གྲུབ་ན་རྣམ་གཞག་མི་བདེ་བ་མང་པོ་ཅིག་ཁས་བླངས་དགོས་ཡ། སྣང་བ་ལྟར་དུ་མི་བདེན་པ་ཅིག་གིས་བརྟེན་ནས་བཏགས་པ་ཅིག་གི་གོ་བ་ཅིག་བསམ་བློ་བཏང་པ་ཡིན་ན་ད་དེ་ཁྱད་མཚར་རབ་ཅིག་ཨེ་ནི་ཅིག་ཚང་མ་ད་ཅིག་བྱ་བདེ་པོ་ཅིག་ཞོག་ཐུབ་ཡ་རབ་ཅིག་ད་ཁོ་དེ་འདྲས་ཀྱི་ཐོག་ནས་ཁ་ཤོག་དེ་ངས་བཤད་པ་ཅིག་མིན་ནི། དེ་འདྲས་ཀྱི་ཐོག་ནས་ད་ཕྱིན་ཅི་ལོག་གི་སྣང་བ་ལྟར་དུ་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་ཡིན་པ་ཅིག་ཨེ་ནི་ཤེས་ཐུབ་ཡ་འདུག་ག་ད་ཕྱིན་ཅི་ལོག་ཡིན་པ་ཅིག་ཤེས་ཡོང་དུས་ཙང་ནས་ཨེ་ནི་སྣང་བ་ལྟར་དུ་མ་གྲུབ་པར་ངེས་ཏེ་ངེས་ཀྱི་བློ་དེ་ཇི་ཙམ་གྱི་ཤུགས་ཆེར་ཆེར་ཆེར་ཕྱིན་པ་དེའི་ཚོད་ཀྱིས་ཨེ་ནི་ཁོ་བློ་གཅིག་ཤུགས་ཁོ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་འདུག་བྱས་ནས་མཐའ་མ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་མེད་པ་ཆགས་འགྲོ་ཡ། བློ་དེ་དག་ས་དེ་ག་འདྲ་རེད་ཟེར་ལབ་ན། སེམས་ཀྱི་ད་སེམས་ཀྱི་གནས་ལུགས་ལ་རྨོངས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རིག་པའི་བློ་དེས་ཕར་བསལ་ཟེར་ལབ་དུས་སེམས་ཀྱི་སྟེང་ནས་གཞན་ཞིག་ལ་འགྲོ་ས་མེད་པ་རེད། ད་སེམས་ཁོ་རང་གི་སྟེང་ལ་དག་པ་རེད། སེམས་ཁོ་རང་གི་སྟེང་ལ་ཡ་དག་ཐུབ་ཡ་དེ་སེམས་ཁོ་རང་རང་བཞིན་གྱིས་སྟོང་པ་ཡིན་ཙང་དེ་དག་ཐུབ་ཀྱི་ཡོད་རེད། སེམས་ཁོ་རང་རང་བཞིན་གྱིས་སྟོང་པ་ཡིན་ཙང་། རང་བཞིན་གྱིས་སྟོང་བ་ལས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཁོ་ཨེ་ནི་ཞེན་ཡུལ་ག་ཚོད་རེད་པའི་གི་ཐ་སྙད་དུ་ཡང་མེད་དེ་ངེས་ཀྱི་ད་ལོག་ཤེས་ཆགས་བྱས། དེ་འདྲ་ཡིན་དུས་ཁོ་དག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་མེད་པ་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲི་མ་ཆོས་དབྱིངས་སུ་དག་གི་འདུག་བ། དྲི་མ་སེམས་ཀྱི་དབྱིངས་སུ་སེམས་ཀྱི་ཆོས་ཀྱི་དབྱིངས་སུ་དག་འགྲོ་གི་ཡོད་པ། སེམས་ཀྱི་དབྱིངས་ཀྱི་ངང་དག་འགྲོ་གི་ཡོད་པ། འོ་དེ་འདྲ་ཡིན་དུས་བྱང་ཟེར་ཡ་དེ་ཆོས་ཀྱི་དབྱིངས་སུ་དྲི་མ་ཟད་པའི་སྐད་ཆ་གོ་གི་འདུག་བ། སེམས་སྟེང་གི་དྲི་མ་སེམས་སྟེང་གི་ཆོས་ཉིད་དུ་དག་འགྲོ་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ། ད་སྙིང་རྗེས་སེམས་ཅན་ལ་དམིགས་ཟེར་ས་ནས་ད། མ་བརྟགས་མ་དཔྱད་པའི་ངང་ནས་བདག་ཡོད་རེད། གཞན་ཡོད་རེད། བདག་གཞན་གཉིས་ཀ་ལ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། རྒྱུ་མཚན་འདིའི་ཐོག་ནས་ཨ་ནི་མཐའ་ཡས་པའི་སེམས་ཅན་ལ་དམིགས་ནས་ད་རང་དང་རང་འདྲ་བ་ད་ཅི་དྲག་ད་སྡུག་བསྔལ་ལས་ཐར་བ་ཞིག་བྱུང་ན་བསམ་པ་ད་ཅི་ད་སྡུག་བསྔལ་ལས་ཡོངས་སུ་གྲོལ་བ་ཞིག་བདག་གིས་བྱ་བསམ་པའི་འཁོར་ལོ་སྐྱེ་ཡ་ཅིག་ཡོང་གི་འདུག་བ། ས་སྙིང་རྗེས་སེམས་ཅན་ལ་དམིགས། བློ་གཅིག་ཤོས་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་དོན་དམ་རྣམ་ཅན། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཙང་ནས་ཁོ་ཀུན་རྫོབ་རྣམ་ཅན་གྱི་ བློ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་རེད། སོང་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གིས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡ་དེ་གོ་གི་ཡོད་རེད།